ཚང་མ་ལ་བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་བདེ་ལེགས་ལབ་ཤོག་བཀྲ་ཤིས་བདེ་ལེགས་ལབ་ཤོག་བཀྲ་ཤིས་བདེ་ལེགས་ལབ། དེ་རིང་ངས་ཁྱེད་ཚོ་ལ་འདི་ག་ས་ཁོ་གཉིས་ལ་དགུན་ཁ་དུག་ལོག་ཡིན་ཏེ་པི་ཇ་མ་འདྲ་བོ་དང་ནི་དགུན་ཁ་དུག་ལོག་ཡིན་ཏེ་ཉོ་རྒྱུ་དེ་ཚོ་སྟོན་དགོས་བསམ་སོང་འུ་ཆོ་ལ། མ་མ། སི་ཛན་རེ་རེ་ལ་སྤུ་གུ་ལ་དུག་ལོག་ཉོ་དགོས་དོ། དབྱར་ཁ་ལེན་ན་དབྱར་ཁ་དུག་ལོག་དགུན་ཁ་ལེན་ན་དགུན་ཁ་དུག་ལོག་འདི་ད། ཨ་ནི་ང་ཚོ་པེ་རིས་ལ་ཕེབས་ཚར་ཡིན། ད་འདི་ང་ཚོ་ནང་གསར་པ་རེད། ཨ་ནི་གཞུག་ལ་ང་ཚོ་ཧོམ་ཊུར་བྱེད་པ་ཁྱོད་ཚོ་ལ། འདི་སེ་ཊལ་འདྲ་བོ་ཡག་པོ་བྱེད་ཚར་ན་ཨ་ནི་ཧོམ་ཊུར་བྱེད་དགོས་ང་ཚོ། D'accord, maman. ནི་ཁོ་གཉིས་དུག་ལོག་དང་པོ་འདི་རེད་དེ། དུག་ལོག་བསྟན་འདུག་དེ། སུ་ཝེ་ཊར་འདི་བྱས་ནི་གོས་ཐུང་འདི་མི་ནི་མའུ་སི། འདི་གོས་ཐུང་འདི་སྦུག་ལ་འདི་ག་ས་སྤུ་ཡོད་རྒྱུ་སྤུ་ཡོད་རྒྱུ་ཊའིབ་དེ་ད་སྤུ་གུ་ཚོ་ལ། ཨ་མ་རྐང་པ་སྟོན་ད། གོས་ཐུང་སྦུག་ལ་སྤུ་ཡོད་རྒྱུ་རེད་ཤག་ནི་པེ་རིས་ལ་བསྡད་ན་གནམ་གཤིས་གྲང་མོ་ཡོད་ན་གོས་ཐུང་ལ་སྤུ་ཡོད་རྒྱུ་གོན་ན་ཡག་པོ་འདུག་ཁོང་ཚོ་ལ། ཨ་ནི་བེ་བི་ནའིས་ག་ཅི་དེ། ཁོ་ཅི་ཏིས་ཆེ་དྲགས་ཤག Ça, c'est à moi, ça. ནི་པི་ཇ་མ་ང་ཚོ་གཞུག་ལ་གོན། ཁྱོད་གཉིས་དང་པོ་དུག་ལོག་གཞན་པ་དང་ཚོ་སྟོན། མ་མོ་དུག་ལོག་ཁྱེར་ཤིག་ད། ནི་ཁོ་གཉིས་ཨའུཊ་ཕིཊ་གཉིས་པ་དེ། བསོད་ནམས་ག་ལེ་ལེ་ཅི་ད། ཏིས་བསྡད་ཤོག་ད་རྒྱབ་ལོགས་ལ་ཤོག་ད་ཁྱོད་ར། ཨོ་ཡ། ཡག་པོ་དེ་གཉིས་ཅོ་དེ་བསོད་ནམས། Oui. ཨ་ནི་བེ་བི་མེག་སི། བེ་བི་མེག་སི་བཀྲ་ཤིས་བདེ་ལེགས་ལབ། ཡ་ཡ་ཡ་དགོངས་དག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 ་སྤུ་ཡོད་རྒྱུ་དེ་ཡིན་འདྲ་འགྲོ་ལ་ཡིན་འདྲ། དེ་ལ་ཐུང་ཡོད་ན། ཨ་ནི་སྤུ་ཡོད་རྒྱུ་སྦུག་ལ། དགུན་ཁ་ལ་སྤུ་དེ་ཚོ་ལ་ཡོད་ཡག་པོ་འདུག་སྟེ། བསོད་ནམས་ཤོག་དེ་ཤོག་ཤོག་དུག་ལོག་ཅེན་ཇི། ད་ཨའུཊ་ཕིཊ་ག་ཚོད་རེད། གསུམ་པ། གསུམ་པ་འདི་བསྟན་ད་ཤོག་ཁ་ལ་འདི། དོན་མེད་སྐྱོ། ཨོ་ཁེ། ཨ་ཅག་སྟོན་འོ་ཤོག་བསོད་ནམས་ཤོག་བསོད་ནམས་ག་ཅི་དེ། མི་ནི་མའུ་སི། མང་ཆེ་བ་མི་ནི་མའུ་སི་རེད་ད་མོ་ཅི་ད། ཉིན་ཅོ་དེ་སུ་ན། Oui, oui. ལ་སེ་ཀྱོ། ཨ་ནི་བེ་བི་མེག་སི་ག་ཅི། དེ། ཁོ་ལ་དེ་ཧའི་ནིག་བྱས་ཉོ་ཡ། ཧའི་ནིག་བྱས་བཙོང་ད་ཁོང་ཚོ། དེ། གོས་ཐུང་དེ་མི་ཀི་མའུ་སི་ཁོ་ལ། གཅིག་མི་ནི་མའུ་སི་གཅིག་མི་ཀི་མའུ་སི། དེ་བྱས། ཧའི་ནིག་གི་གྷི་རིན་ཀ་ལར་གི་བྱས་ཉོ་ཡིན་ནི། ཧའི་ནིག་ཡག་པོ་འདུག་ད་སྤུ་གུ་དེ་ཚོ་ལ། ཨོ་ཧའི་ནིག་དེ་ཚོ་ཛ་ར་ལ་བཙོང་གི་འདུག་ཛ་ར་ལ། ད་ཨའུཊ་ཕིཊ་བཞི་པ་ཅེན་ཇི། ཨའུཊ་ཕིཊ་བཞི་པ། བསོད་ནམས་དང་བེ་བི་མེག་སི་ཁོ་གཉིས་མེ་ཆིང་། ཡ་ཡ་འགྲིག་འགྲིག་ཡ་ཡ་འགྲིག་ད་ཁོ་ཚོ་ལ། ཡ་ཡ་འགྲིག་ཡ་ཨབ་ཆི་ད་ཡ། ཨབ་ཆི་ད་བསོད་ནམས། བསོད་ནམས་པི་ཇ་མ། ཏིས་ཕ་གི་ད། ད་ཚུར་ཤོག་འདི་གོན་གོན་པས། ཡ་ཏི་པི་ནི། འདི་སྦུག་ལ་སྤུ་ཡོད་རྒྱུ་རེད་ཤག་དེ་ཚོ་ཡག་པོ་འདུག་སྤུ་ཡོད་རྒྱུ་ཡོད་ན། འདི་པི་ཇ་མ་གཉིས་པ། འདི་ང་ཚོ་ངོ་ཤེས་པ་ཉོས་རེད་རྒྱུ་རེད་ཁོང་གཉིས་ལ། ང་ཚོ་བུ་མོ་ཆུང་ཆུང་ལ་ནི། C'est pour ta tête. འདི་འདྲ་ཞིག་འདུག་པི་ཇ་མ་མོ་ལ། དེ་བྱས་ནི་བེ་བི་མེག་སི། ཁོ་ཅི་དེ་པི་ཇ་མ། གོས་ཐུང་མཉམ་དུ་འདི་འདྲ་ཞིག་བསོད་ནམས་ད་ཚང་མ་གོན་ཡ་རེད་ཤག་འདུག་མོ། ནི་ཁོ་གཉིས་དགུན་ཁ་འུ་སུ། རྒྱབ་ལོགས་ལ་འདི་མ་མ་ད་བའི་ཆེད་དུ་འདི་ག་ས། རྒྱུ་མ་འགྲོ་བའི་འདི་འགྲོ་ཤ་ཤ་དོག་ཚོ། འོ་འདི་ཡག་པོ་འདུག་སྤུ་གུ་ལ། ཨ་ནི་བསོད་ནམས། སྤྲང་པོ། ཡག་པོ་འདུག་དེ་འདྲ། དེ་སོ་སོ་ཡོད་མ་རེད། ཨ་ནི་ལེ་གིང་སི་ཊའིལ་འདྲ་བོ་སྤུ་གུ་དེ་ཚོ་ལ། དེ་རྗེས་པ་པ་ལ་འུ་སུ། ཁོ་འུ་སུ་ཆེ་ཞིག་འདུག་ཡོད་ཅིག་བེ་བི་མེག་སི་གི་ཅི་འུ་སུ། བེ་བི་མེག་སི་འུ་སུ། ཅ་མ་གོ། དང་པོ་འདི་གོ་མིན་བེ་དེ། ཨོ་ཁེ། ཇ་མ་གྱོན་ནི་ཁྱོད་རང་། ཨ་ནི་ལེ་པི་ཇ་མ། ད་པི་ཇ་མ་རྒྱག་ཚེ་ད་གོ་ནི། ཇ་མ་ཕྱི་ལོགས་འགྲོ་ན་ད་གོ་ཡ་ད་སུ་ན་ལོ། ཇ་མ་ག་རྒྱབ་ད་མི་ད། དང་པོ་ཏག་ཏག་རེད་པས། བེ་བི་མེག་སི་ལ་ཀོཊ། བེ་བི་མེག་སི་གི་ཀོཊ་ད་ལྟ་འདི། མཐུག་པོ་མཐུག་པོ་རེད་དེ་ཡག་པོ་འདུག་ཆ་ཡག་པོ་འདུག་བསོད་ནམས་ཀྱི་འུ་སུ་ནི་པིང་ཀི། ཁོ་གཉིས་པིང་ཀི་དང་བུ་ལུ་ཉོས་ཡིན་པ། ངས་ཚོང་ཁང་འདི་བུ་ལ་ཉོས་ཡ་མིན་དེ་དངོས་གནས་བཤད་ན་འདི་ཆེད་དུ་ཡིན་ད་ཇོ་ལ་འདི། མ་རེད་ང་ཚོ་ཕྱི་ལོགས་ལ་འགྲོ་དེ་ནི་ཁྱེར་འགྲོ་ཡ་རེད། ང་ཚོ་དེ་པུ་སེད་སྒང་ལ་ཡིན་དེ་བཞག་ཡ། ལས་སླ་པོ་བཞག་ཡ་ཡོད་རྒྱུ། འོ་འདི་ཆེད་དུ་ནི་ངས་ཚོང་ཁང་འདི་བུ་ལ་ཅ་ལག་འདུག་ཉོས་ཡིན་པ། ཨ་ནི་ཁོ་གཉིས་ལ་པི་ཇ་མ་དགུན་ཁ་ཅིག་འདི་གོན་ཡ་འདི་མཐོང་སོང་ཨ་ནི་འོ་འདི་ཉོས་བཞག་ཡིན་མཉམ་པོ། ད་ཚར་སོང་ན། ད་མིན་ན། མིན་ན། ད་ལྟ་ཁྱོད་པི་ཇ་མ་ག་འདི་གོན་ཅི་དེ་འདི་མ་མོ་བ་ཅི་རེད་ཤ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 ། པི་ཇ་མ་ག་འདི་གོན་ཡིན་ཟེར་ན། འདི་གོན་གི་འདི་གོན་གི། ད་འདི་གོན་གི། འདི་གོན་གི་བས་འདི་ཆུང་དྲགས་སར་ལངས་ས། འདི་གོན་གི། ཇ་མ་ཕྱི་ལོགས་ལ་འགྲོ་འདི་གོན་ཡིན་ཟེར་ན་ནང་ད་ལྟ་འདི་གོན་གོན་འདུག་ཨོ་ཁེ། ཤོག་ནང་གསར་པ་ལོ་གསར་པ་ད་དུག་ལོག་གསར་པ་གྱོན་ཅི་དེ་ལ་ལོ་གསར་རེད་ད་ད། ཡ། འདི་ཚང་མ་ཐུག་གོ་ཟེར་ཁྱོད་ནི་འདི་ཁྱོད་ནི། ཨོ་ཡ་ཨ་ནི་ད་ག་རང་ཡིན་ད་ད། ཁོ་གཉིས་དགུན་ཁ་དུག་ལོག་ཚང་མ་སྟོན་ཚར་ཡིན། ཨ་ནི་ང་ཚོ་ད་ག་རང་མཚམས་བཞག་གོ། བཱའི་བཱའི་ལ་ཟེར་ན། Bye bye. Bye bye. À bientôt ལ། À bientôt. See you next video. ཅང་པག་ལེ་ཟེར་ན། Après, il y a sept, et un papa, et un maman, et un bébé Max. Et un papa, il va dormir. Après, papa, il va dire comme ça, j'ai papa, dire comme ça. Après, papa, dire, ah, comme ça. Après, papa, il dire, boum, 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 comme ça. Après, papa, il a terminé. Après, papa, il a calmé. Après, papa, il va dire, waouh, que comme ça. Après, et papa, il va Voilà, comme dire, ça. Après, papa, il va prendre soin. Après, papa, il va prendre. Après, papa, il va. Je vais bourrer ça. Ok. Après, exemple, ok ? On va acheter bourgeois pour moi. Oui.